སྐུ་ཁམས་བཟང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ། གཟའ་འཁོར་གཅིག་གི་གནས་ཚུལ་ཁག་ནས་ཕྱོགས་བསྡུས་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ནང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གིས་བོད་ཀྱི་གནད་དོན་ཐོག་དམིགས་བསལ་ཉན་ཞིབ་ཀྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པའི་སྐོར་དང་། བོད་མིའི་འཛིན་སྐྱོང་ལས་ཁུངས་མཐོ་ཤོས་བཀའ་ཤག་དང་དེ་བཞིན་བཀའ་དྲུང་ཡིག་ཚང་གི་ལས་ཁུངས་གསར་པ་དབུ་འབྱེད་གནང་བའི་སྐོར་དང་། དེའི་ཐད་གསར་འགྱུར་གཞན་ཁག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གིས་ཁ་སང་རེས་གཟའ་ཕུར་བུའི་ཉིན་དམིགས་བསལ་ཉན་ཞིབ་ཚོགས་འདུ་ཞིག་བསྐོང་ཚོགས་གནང་སྟེ། བོད་ཀྱི་གནད་དོན་དང་དེ་བཞིན་འབར་མ་དང་བྱང་ཀོ་རི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་བགྲོ་གླེང་ཞིག་གནང་ཡོད་པ་རེད། ཉན་ཞིབ་དེའི་སར་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨ་མི་རི་ཀའི་གཞུང་གིས་བོད་ཀྱི་གནད་དོན་སྐོར་ལ་དོ་སྣང་དེ་བས་ཆེ་བ་གནང་དགོས་པའི་འབོད་སྐུལ་ཀྱང་གནང་ཡོད་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། Thank you, Madam Chairman. ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཉན་ཞིབ་ལྷན་ཚོགས་འདིའི་སར། གྲོས་ཚོགས་ཀྱི་འཐུས་མི་ཚོས་གཅིག་རྗེས་གཉིས་མཐུད་ཀྱིས་བོད་དོན་དང་ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཨ་མི་རི་ཀའི་གཞུང་གིས་དོ་སྣང་སྔར་ལས་ཆེ་བ་ཞིག་བྱེད་དགོས་པའི་འབོད་སྐུལ་གནང་སོང་། ད་རེས་ཀྱི་ཉན་ཞིབ་ལྷན་ཚོགས་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འོག་མའི་ནང་སྤྱི་མཐུན་སྲིད་དོན་ཚོགས་པར་གྲངས་མང་ཐོབ་པའི་རྗེས། བོད་དོན་སྐོར་ལ་དམིགས་བསལ་གྱི་ཉན་ཞིབ་ལྷན་ཚོགས་བསྐོང་ཚོགས་གནང་བའི་ཐོག་མ་དེ་ཡིན་པ་དང་། ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ལྕམ་རོ་སི་ལན་ཁྲོ་སི་ནི་ཡུན་རིང་བོད་དོན་སྐོར་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་པས། ཁོང་གིས། Since 2002, when the Tibetan Policy Act ལྕམ་རོ་སི་ལན་ཁྲོ་སི་ཡིས་སྤྱི་ལོ་2002་ལོར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་དོན་སྐོར་གྱི་གྲོས་ཆོད་བཞག་པ་ནས་ད་བར་ཨ་མི་རི་ཀའི་གྲོས་ཚོགས་དང་གཞུང་གཉིས་ཀས་རྒྱ་ནག་ལ་གནོན་ཤུགས་སྤྲད་ཡོད་ཀྱང་། བོད་ཀྱི་དཀའ་རྙོག་སེལ་རྒྱུའི་ཐད་ལ་བཟང་ཕྱོགས་ཀྱི་ནུས་པ་ཐོན་མེད་པ་གསུངས་སོང་། ཉན་ཞིབ་ལྷན་ཚོགས་དེའི་སར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་རྣམས་ཕེབས་ཡོད་པ་མ་ཟད། ཨ་རིའི་ཕྱི་སྲིད་ལྷན་ཁང་དང་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་འབྲེལ་ཡོད་མི་སྣ་ཡང་མང་པོ་ཞིག་ཕེབས་འདུག། The Kirti Monastery is under siege by the Chinese security forces. གྲོས་ཚོགས་ཀྱི་འཐུས་མི་ལྕམ་གྱིས་དེང་སྐབས་བོད་སྨད་ཕྱོགས་རྔ་བ་ཁུལ་གྱི་གནས་སྟངས་སྐོར་ལ་ཁོང་ནས་བློ་འཚབ་ཆེན་པོ་གནང་གི་ཡོད་སྐོར་གསུངས་པ་མ་ཟད། ཡང་ཉན་ཞིབ་ལྷན་ཚོགས་དེའི་སར་ཕེབས་པའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཕྱི་སྲིད་དྲུང་ཆེའི་ཕྱག་རོགས་གཞོན་པ་སྐུ་ཞབས་ཌེ་ནིའུ་བེར་ལ། ད་བར་རྔ་བའི་གནས་སྟངས་སྐོར་ལ་ཨ་རིའི་གཞུང་གིས་ལས་ཀ་གང་ཙམ་བྱས་ཡོད་དམ་ཅེས་བཀའ་འདྲི་གནང་བར་སྐུ་ཞབས་བར་ཀར་གྱིས། We have requested a visit to the monastery. We requested that several times during the course of the human rights dialogue, both with ང་ཚོས་ཀིརྟི་དགོན་པའི་གནས་ཚུལ་དེ་ཚོ་ཐོས་མ་ཐག་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་དང་གནད་དོན་དེ་ཚོའི་སྐོར་ལ་བགྲོ་གླེང་མང་པོ་ཞིག་བྱས་པ་ཡིན། ལྷག་པར་དུ་རྒྱ་ནག་དམར་ཤོག་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་འབྲེལ་ཡོད་མི་སྣ་ཚོ་དང་ཀིརྟིའི་སྐོར་ལ་གྲོས་མོལ་བྱས་པ་མ་ཟད། ཨ་མི་རི་ཀའི་གཞུང་གིས་ཀིརྟིའི་དགོན་པར་ལྟ་ཞིབ་བྱེད་པར་འགྲོ་རྒྱུའི་རེ་སྐུལ་ཐེངས་མང་ཞུས་པ་ཡིན། འོན་ཀྱང་ད་བར་རྒྱ་ནག་གཞུང་གིས་ངོས་ལེན་བྱས་མ་སོང་ཅེས་གསུངས་སོང་། ཡང་ཉན་ཞིབ་ལྷན་ཚོགས་དེའི་སར་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་སྙན་གྲགས་ཅན་སྐུ་ཞབས་རི་ཆི་གེ་ཡང་ཕེབས་ཏེ། དེང་སྐབས་བོད་ནང་གི་གནས་སྟངས་དཀའ་ངལ་ཅན་ཡོད་སྐོར་གྲོས་ཚོགས་ཀྱི་འཐུས་མི་ཚོར་ངོ་སྤྲོད་གནང་སོང་། There were many opportunities and continue to be opportunities in Tibet. སྐུ་ཞབས་རི་ཆར་གེ་གིས་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་བཟང་ཕྱོགས་ཐོག་ནས་འགྱུར་ལྡོག་གཏོང་བའི་གོ་སྐབས་རིམ་པ་ཞིག་བྱུང་ཡོད་ན་ཡང་། ད་བར་ཧུའུ་ཅིན་ཐའོ་གིས་གོ་སྐབས་དེ་ཚོ་བེད་སྤྱོད་གཏོང་རྒྱུའི་བློ་སྟོབས་དང་འདོད་པ་མེད་པའི་རྣམ་པ་བཏོན་ཡོད་པ་དེ་ནི། རྒྱ་ནག་དང་བོད་མི་གཉིས་ཀའི་ངོས་ནས་བཤད་ན་གྱོང་གུན་ཆེན་པོ་ཞིག་རེད་ཅེས་གསུངས་སོང་། And it's a great misfortune for China as well as Tibet. ཡང་ད་རེས་ཀྱི་ཉན་ཞིབ་དེའི་སར་འབར་མ་དང་བྱང་ཀོ་རི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡང་འབྲེལ་ཡོད་མི་སྣ་ཚོས་བགྲོ་གླེང་གནང་སོང་། ཡང་བཙན་བྱོལ་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15པའི་ཚོགས་མི་གསར་པ་རྣམ་པས་དམ་འབུལ་དང་ཚོགས་གཙོ་ཚོགས་གཞོན་གསར་པ་བསྐོ་གཞག་མ་ཟད། གྲོས་ཚོགས་དང་པོ་ཡང་འདས་པའི་ཉིན་གཉིས་ནང་ཚོགས་གནང་ཟིན་ཡོད་པ་དང་། ཁ་ས་བཀའ་ཤག་དང་དེ་བཞིན་བཀའ་དྲུང་ཡིག་ཚང་གི་ལས་ཁང་གསར་པ་ཞིག་དབུ་འབྱེད་གནང་ཡོད་པ་རེད། ཇི་ལྟར་གསོལ་བ་བཏབ་པ་ལྟར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་འབྱེད་དང་རབ་གནས་མཛད་པར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་འདུག། རྒྱ་ནག་གི་དམར་ཤོག་ཚོགས་པའི་བཙན་འཛུལ་རྗེས། འདས་པའི་ལོ་51རིང་བཙན་བྱོལ་བོད་གཞུང་གི་བསྟི་གནས་སུ་གྱུར་བའི་རྒྱ་གར་རྡ་རམ་ས་ལའི་གནས་གངས་ཅན་སྐྱིད་གཤོངས་དུ་དེང་སྐབས་མཁར་གསར་པ་ཞིག་མཇལ་རྒྱུ་ཡོད་པ་ནི། བོད་མིའི་བཀའ་ཤག་དང་བཀའ་དྲུང་ཡིག་ཚང་གི་ལས་ཁུངས་གསར་པ་དེ་ཡིན་འདུག། རྒྱ་བལ་འབྲུག་གསུམ་དང་། དེ་ཁུལ་ནས་ནུབ་ཕྱོགས་རྒྱལ་ཁབ་སོགས་པའི་ཕྱི་རྒྱལ་ཡུལ་གྲུའི་ནང་གོ་སྐབས་བཟང་སར་གཞིས་ཆགས་སོགས་ལ་བཏང་གནང་བའི་བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ཀྱི་བདེ་དོན་ལ་གཟིགས་རྟོག་དང་། ཡང་སྒོས་བོད་ཀྱི་བདེན་པ་གསལ་བའི་མཛད་ཁུར་སྒྲུབ་བཞིན་ཡོད་པའི་བཙན་བྱོལ་བོད་གཞུང་། ད་ཆ་མཚན་བོད་མིའི་སྒྲིག་འཛུགས་ཞེས་པར་བསྒྱུར་བ་ཡིས། འཛིན་སྐྱོང་གི་ལས་ཁུངས་མཐོ་ཤོས་བཀའ་ཤག་དང་བཀའ་དྲུང་ཡིག་ཚང་དུ་ལས་ཁུངས་ཆེར་རིང་ནས་རྒྱ་སྐྱེད་ཀྱི་དགོས་པ་གཟིགས་པར། བཀའ་ཤག་སྐབས་12པ་དང་13པའི་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གི་དབུ་ཁྲིད་འོག་ཐོག་བརྩེགས་བཞི་ཅན་གྱི་ལས་ཁུངས་གསར་པ་ཞིག་བསྐྱོན་ཡོད་འདུག། གཟའ་འཁོར་འདིའི་བོད་ཟླ་4པའི་ཚེས་1དང་རེས་གཟའ་ཕུར་བུའི་སྔ་དྲོ་ཇི་ལྟར་གསོལ་བ་བཏབ་པ་ལྟར་དབུ་འབྱེད་དང་རབ་གནས་མཛད་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་ཆེ་གནང་མཛད་དེ། བཀའ་ཤག་དང་བཀའ་དྲུང་ཡིག་ཚང་གི་ལས་ཁུངས་གསར་པ་དེ་དབུ་འབྱེད་གནང་འདུག། དུང་རྒྱ་སོགས་ཀྱི་རོལ་མོའི་ཕེབས་བསུ་དང་གཞུང་ཞབས་དང་མང་ཚོགས་ཀྱི་མཇལ་དར་དང་སྤོས་སྣེས་ངང་སྐུལ་ཞུས་པའི་དབུས་སུ། བཀའ་ཁྲི་ཟམ་གདོང་རིན་པོ་ཆེ་དང་གསར་དུ་བདམས་ཐོན་བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་དཔོན་གནས་སྔོན་གཟིགས་ཞུས་ཅིང་། ཞབས་སོར་འཁོད་འཕྲལ་ཡིད་བཞིན་ནོར་བུ་མཆོག་གིས་བོད་མིའི་འཛིན་སྐྱོང་ལས་ཁུངས་མཐོ་ཤོས་ཀྱི་ལས་ཁུངས་གསར་པ་འདིར་རབ་གནས་བཀའ་དྲིན་ཆེ་གནང་མཛད་ཅིང་། གཟིམ་སྒོར་དར་ཚོན་སྣ་ལྔའི་མདུད་རྒྱ་བཀྲོལ་གནང་མཛད་དེ་དབུ་འབྱེད་ཀྱི་རྟེན་འབྲེལ་མཛད་འདུག། བཀའ་ཁྲི་ཟམ་གདོང་རིན་པོ་ཆེ་དང་བདམས་ཐོན་བཀའ་ཁྲི་བློ་བཟང་སེང་གེ་ལགས་རྣམ་གཉིས་ཀྱིས་ཡིད་བཞིན་ནོར་བུ་མཆོག་ཞབས་སྟེགས་ལ་འཁོད་འཕྲལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཏེ་མཛད་སྒོ་གནང་འདུག། མཛད་སྒོའི་སྐབས་གོང་ས་མཆོག་གིས་བཀའ་ཤག་དང་སྤྱི་འཐུས་རྣམས་ཀྱིས་གཙོས་དེར་འདུས་གནད་ཡོད་རྣམས་ལ་གསུང་བཤད་གནང་། ཁང་པ་གསར་པར་འཚམས་འདྲི་དང་དུས་རབས་གསར་པ་དང་བཀའ་ཤག་གསར་པ་དུས་ཚོད་ཧ་ཅང་འགྱུར་འགྲོ་གི་ཡོད་པ་དང་། གཙོ་ཆེ་རྒྱ་ནག་ནང་ཧ་ཅང་འགྱུར་བ་འགྲོ་གི་ཡོད་པ་དང་། ང་ཚོ་བོད་པ་ཚོ་དུས་རབས་ཀྱི་རྗེས་ཟིན་ཐུབ་པ་བྱེད་རྒྱུ་ཧ་ཅང་གལ་ཆེ་ཡིན་པ་སོགས་ཀྱི་བཀའ་སློབ་གནང་འདུག། ཉེ་ཆར་སླར་ཡང་དྲ་ལམ་ནང་གི་ཁེ་ལས་ཚོང་སྡེ་གུ་གལ་གྱི་དྲ་རྒྱ་དང་དྲ་རྒྱའི་མཐུན་རྐྱེན་བེད་སྤྱོད་གཏོང་མཁན་ཚོར་ལྐོག་འཛུལ་བྱེད་མཁན་གྱི་དཀའ་ངལ་ཇེ་ཆེ་འཕྲད་ཡོད་པ་དང་། ལྐོག་འཛུལ་དེ་ཚོ་རྒྱ་ནག་ནས་བྱུང་གི་ཡོད་ཀྱང་། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ནས་ངོས་ལེན་མེད་པའི་གཏམ་བཤད་བྱས་ཡོད་པ་རེད། ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ནས་ཁ་སང་གཟའ་ཕུར་བུའི་ཉིན་གུ་གལ་དྲ་རྒྱའི་བརྒྱུད་ལམ་ཐོག་ལྐོག་འཛུལ་གྱིས་བཀག་སྡོམ་བྱས་ནས། དྲ་རྒྱ་དེ་མི་མང་བརྒྱ་སྐོར་མང་པོར་བེད་སྤྱོད་མེད་པ་བཟོས་པའི་དོན་རྐྱེན་དེའི་འབྱུང་ཁུངས་ནི་རྒྱ་ནག་ཡིན་སྲིད་པའི་ཉེས་འཛུགས་དེར་ངོས་ལེན་མེད་ཅེས་བརྗོད་ཡོད་པ་རེད། 黑客攻击是一个国际问题。中国 དྲ་རྒྱའི་ནང་ལྐོག་འཛུལ་བྱས་ཏེ་གནས་ཚུལ་རྐུ་འཁྱེར་ནི་རྒྱལ་སྤྱིའི་དཀའ་ངལ་ཞིག་རེད། རྒྱ་ནག་ལ་ཡང་དེ་འདྲ་ཡོང་གི་ཡོད་རེད། རྒྱ་ནག་གཞུང་གིས་དྲ་རྒྱར་ལྐོག་འཛུལ་རྐུ་འཁྱེར་གྱི་བྱེད་སྒོ་ལ་མཐུན་འགྱུར་སྦྱོར་གྱི་ཡོད་ལུགས་བརྗོད་པ་དེ་ནི་གཞི་རྟེན་རྩ་བ་ནས་མེད་པ་ཞིག་རེད་ལ། དེ་ནི་ཀུན་སློང་གཞན་ཞིག་བཅངས་པའི་ཐོག་ནས་བརྗོད་ཀྱི་ཡོད་རེད། དེ་ཡང་གུ་གལ་ཁེ་ལས་ཚོང་སྡེས་གསལ་བསྒྲགས་བྱས་པའི་ནང་། འདས་པའི་ཉིན་ཤས་ཀྱི་ནང་ཁོ་ཚོའི་དྲ་རྒྱའི་ནང་ལྐོག་འཛུལ་བྱས་ཏེ་གནས་ཚུལ་རྐུ་འཁྱེར་བྱུང་བ་དེ་ཚོའི་གྲས་སུ། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣའི་གློག་འཕྲིན་དྲ་རྒྱ་དང་། རྒྱ་རིགས་ལས་འགུལ་བ་དང་གསར་འགོད་པ་སོགས་ཚུད་ཡོད་རེད་ཅེས་དང་། ཡང་གུ་གལ་དྲ་ལམ་བཀག་སྡོམ་བྱེད་ཡག་དེ་ནི་རྒྱ་ནག་ཤར་ཕྱོགས་ཁྲན་ཏུང་ཞིང་ཆེན་གྱི་རྒྱལ་ས་ཇ་ནན་ནས་བྱུང་བའི་བཟོ་ལྟ་འདུག་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་རྟོག་ཞིབ་པས་ཟླ་ཉིན་ལོར་ཡང་དྲ་ལམ་ཐོག་གི་ལྐོག་འཛུལ་གཅིག་ནི་གུ་གལ་དྲ་ལམ་ཐོག་བྱུང་བ་ཐེར་འདོན་བྱས་ཡོད་པ་རེད། ད་ལྟའི་ཆར་ཨ་མི་རི་ཀའི་གཞུང་གི་རྟོག་ཞིབ་ལས་ཁུངས་ནས་གུ་གལ་ཁེ་ལས་དང་མཉམ་དུ་ད་རེས་ཀམ་པུ་ཊར་དྲ་རྒྱའི་ཐོག་ཁེ་ལས་ཚོང་སྡེ་སྣ་མང་ཞིག་གི་དྲ་ལམ་ལ་བཀག་སྡོམ་གྱི་དོན་རྐྱེན་བྱུང་བ་དེའི་ཐོག་ཞིབ་འཇུག་བྱེད་བཞིན་ཡོད་པ་རེད། ཉེ་ཆར་རྒྱ་ནག་ནང་དྲ་རྒྱའི་ཐོག་ལྐོག་འཛུལ་བྱེད་མཁན་གྱི་གློག་འཕྲིན་དྲ་རྒྱའི་ཐོག་ལྟ་སྲུང་དང་འབྲེལ་གསང་ཚིག་རྐུ་མ་བརྐུས་ནས་འཛུལ་ཐབས་བྱས་ཀྱང་། དྲ་རྒྱའི་འཚོལ་ཞིབ་ཁེ་ལས་གུ་གལ་གྱིས་དུས་ཐོག་རྩད་གཅོད་ཐུབ་ནས། དྲ་རྒྱའི་འཕྲིན་ཡིག་ཁ་བྱང་བདག་པོ་སོ་སོར་སྔོན་བརྡ་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་གནམ་བདེ་སྒོ་མོ་ཆེའི་ཐོག་གི་དོན་རྐྱེན་སྐོར་ཁ་བཀག་པར་སྐྱོན་བརྗོད་བྱེད་མཁན་པེ་ཅིང་གློག་བརྙན་སློབ་གྲྭ་ཆེན་མོའི་དགེ་རྒན་ཚུའེ་ཝེ་ཕིང་གིས། 对这个现象非常的反感，非常的不高兴。 ཉེ་བའི་ཆར་ཁོང་གི་ཁ་བྱང་གཞན་ལ་ཁ་བསྒྱུར་བཏང་བ་སོགས་གུ་གལ་གྱི་གློག་འཕྲིན་དྲ་ལམ་ལ་དོ་ཕོག་བྱུང་སོང་ཞེས་དང་། ཡང་གཟའ་ཕུར་བུའི་ཉིན་ཁོང་གི་དྲ་ལམ་ཁ་ཕྱེ་མ་ཐུབ་པ་བཟོས་འདུག་ཅེས་བརྗོད་ཡོད་པ་རེད། ཡང་ཁོང་གིས་དེ་འདྲ་བའི་བྱ་སྤྱོད་དེ་ནི་མི་དམངས་ཀྱི་རང་དབང་འཕྲོག་སྟེ་རྩ་ཁྲིམས་ལ་རྡོག་རོལ་གཏོང་གི་ཡོད་རེད་ཅེས་བརྗོད་ཡོད་པ་རེད། གུ་གལ་ཁེ་ལས་ཀྱིས་ད་རེས་ཀྱི་དོན་རྐྱེན་དེའི་རྒྱབ་ལ་རྒྱ་ནག་གཞུང་ཡོད་མེད་གང་ཡང་བརྗོད་མི་འདུག་སྟེ། ད་རེས་ཀྱི་དཀའ་རྙོག་དེ་ཡིས་སླར་ཡང་ཁེ་ལས་ཚོང་སྡེ་དེ་དང་རྒྱ་ནག་བར་དང་། དེ་བཞིན་ཨ་མི་རི་ཀའི་གཞུང་དང་རྒྱ་ནག་དབར་གྱི་འབྲེལ་ལམ་ལ་དོ་ཕོག་འགྲོ་གཞི་ཞིག་ཆགས་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་ལ་གཟིགས་རོགས་གནང་། ཨ་རབ་ཀྱི་ཡུལ་གྲུ་ཡེ་མེན་གྱི་རྒྱལ་ས་སི་ན་ཡི་སྲང་ལམ་ཁག་ཏུ་གཟའ་འཁོར་འདིར་གོ་མཚོན་ཐོགས་པའི་ཡུལ་པ་དང་གཞུང་དམག་བར་དྲག་ཤུགས་ཀྱི་འཁྲུག་འཛིང་ཇེ་ཆེར་ཕྱིན་ཡོད་འདུག། འདི་ལོའི་ཕྱི་ཟླ་དང་པོ་ནས་ཡེ་མེན་ནང་འདས་པའི་ལོ་ངོ་33ཙམ་གྱི་རིང་ཡུལ་དེར་དྲང་བདེན་ཟེར་བའི་ལམ་ལུགས་ཤིག་གི་ཐོག་སྲིད་འཛིན་གྱི་སྲིད་དབང་འཛིན་མཁན་ཨ་ལི་ཨབ་དུ་ལ་སེ་ལ་ཡི་དབང་སྒྱུར་མཇུག་སྒྲིལ་དགོས་པའི་དགོས་འདུན་བཏོན་ཏེ། མི་མང་གིས་ངོ་རྒོལ་བྱུང་སྟེ་ཡོད་པ་རེད། ཡེ་མེན་ནི་དྲག་སྤྱོད་ཚོགས་ཁག་ཨལ་ཁ་ཨེ་ད་ཞེས་པའི་བསྟི་གནས་ཤིག་ཡིན་ཁར། འཛམ་གླིང་ནང་རྡོ་སྣུམ་ཕྱིར་གཏོང་འབོར་ཆེ་ཤོས་བྱེད་མཁན་སའུ་ཏི་ཨ་རེ་བི་ཡ་དང་ས་འབྲེལ་ཡིན་པ་སོགས་ཀྱི་རྐྱེན་པས། འཛམ་གླིང་གི་སྟོབས་ཤུགས་ཁག་གིས་ཡེ་མེན་ནང་ཟིང་འཁྲུག་ལས་འཛམ་གླིང་ནང་རྡོ་སྣུམ་གྱི་དཀའ་ངལ་བཟོ་བའི་སེམས་འཚབ་བྱེད་ཀྱི་ཡོད་ཀྱང་། ཡུལ་པའི་ཕྱོགས་སྒྲིལ་གྱི་ཚོགས་ཁག་ཅན་གྱི་ལུང་པ་དེར་ཕྱི་ཕྱོགས་ཀྱི་ཤུགས་རྐྱེན་སྤྲོད་པའི་ལམ་ལས་སླ་པོ་ཞིག་མེད་པ་ཡིན་འདུག། འབར་མའི་ནང་འཚམས་འདྲིར་ཕེབས་ཡོད་པའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་མེ་ཁེན་གྱིས་རེས་གཟའ་ཕུར་བུའི་ཉིན་འབར་མས་ཡུན་རིང་བཙོན་འཇུག་བྱས་པའི་འབར་མའི་མང་གཙོའི་དབུ་ཁྲིད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་ཡུལ་ལྕམ་ཨན་སན་སུའུ་ཅི་དང་མཇལ་འཕྲད་གནང་ཡོད་པ་རེད། ཉེ་དུས་གློད་གྲོལ་བྱུང་བའི་ལྕམ་ཨན་སན་སུའུ་ཅི་ཡིས་གསར་འགོད་པ་དང་གླེང་མོལ་སྐབས་གསུངས་ཡོད་པར། སྐུ་ཞབས་མེ་ཁེན་དང་མཇལ་འཕྲད་ཐུགས་ཚིམ་པོ་བྱུང་བ་དང་། སྐུ་ཞབས་མེ་ཁེན་གྱིས་འབར་མའི་ནང་མང་གཙོ་ཡོང་བར་རྒྱབ་སྐྱོར་གནང་རྒྱུ་གསུངས་པ་གསུངས་འདུག། གྲོས་ཚོགས་འཐུས་མི་སྐུ་ཞབས་མེ་ཁེན་གྱིས་རེས་གཟའ་ལྷག་པའི་ཉིན། འབར་མའི་གཞུང་ཞབས་དཔོན་རིགས་དང་མཇལ་འཕྲད་གནང་སྟེ། དམག་མིའི་རྒྱབ་རྟེན་ཅན་གྱི་འབར་མའི་གཞུང་དང་འབྲེལ་ལམ་སྟོན་ཐབས་གནང་ཡོད་འདུག། ཨ་རིའི་མངའ་སྡེ་མེ་ས་ཆུ་སེཊ་ཀྱི་སྲིད་སྐྱོང་མིཊ་རོམ་ནི་ནི་ཨ་རིའི་སྲིད་དོན་ཚོགས་པ་རི་པབ་ལི་ཀན་ནམ་སྤྱི་མཐུན་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་རྗེས་མའི་འོས་མིར་ཐོན་མཁན་གྲགས་ཅན་མི་སྣ་གསར་ཤོས་ཆགས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་ཁོང་གིས་སྲིད་འཛིན་ཨོ་བྷ་མས་ཨ་རི་ཕྱུག་བཅུག་ཡོད་པའི་སྨྲ་བརྗོད་བརྗོད་དེ། ཨ་རིའི་གཞུང་གྲོན་ཉུང་དུ་གཏོང་རྒྱུ་དང་། འཕྲོད་བསྟེན་མཐུན་རྐྱེན་ལེགས་བཅོས་བྱ་རྒྱུ་དང་། མི་དམངས་ལ་འཚོ་ལས་བསྐྲུན་རྒྱུ་སོགས་ཀྱི་དམིགས་ཡུལ་དྲིལ་བསྒྲགས་ཀྱིས་རང་ཉིད་སྲིད་འཛིན་གྱི་འོས་མིར་དྲིལ་བསྒྲགས་བྱེད་རྒྱུ་འགོ་བརྩམས་ཡོད། ཉི་ཧོང་དུ་ཕྱི་ཟླ་3་པའི་ནང་གི་ས་ཡོམ་གྱི་གོད་ཆག་འཛིན་སྐྱོང་ལེགས་པོ་མ་བྱུང་བའི་གནད་དོན་འོག་ཉི་ཧོང་གི་སྲིད་བློན་ནའོ་ཏོ་ཁཱན་གྱིས་ལས་འཁུར་ནས་དགོངས་པ་ཞུ་དགོས་པའི་གནོན་ཤུགས་གང་འཚམ་ཐོན་ཡོད་འདུག་པ་དང་། རེས་གཟའ་ཕུར་བུའི་ཉིན་སྐུ་ཞབས་ནའོ་ཏོ་ཁཱན་གྱིས་འབྱུང་འགྱུར་གྱི་ཟླ་ཤས་ནང་ས་ཡོམ་གྱི་གོད་ཆག་ཐད་ལས་དོན་སྒྲུབ་ཐབས་གསལ་པོར་གྱུར་རྗེས་ལས་གནས་ནས་དགོངས་པ་ཞུ་འཆར་གྱི་སྐོར་ཞིག་གསུངས་ཡོད་འདུག། དེང་སྐབས་ལག་ཐོགས་ཁ་པར་ལ་བརྟེན་མཁན་ཇེ་མང་ཡོད་པའི་ཐོག་ལག་ཐོགས་ཁ་པར་བེད་སྤྱོད་བྱེད་ཤུགས་ཆེ་ན་སྐྲན་ནད་ཁེན་སར་གྱི་ནད་རིགས་བཟོ་བའི་རྒྱུ་རྐྱེན་ལ་འགྱུར་སྲིད་པ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཞིབ་འཇུག་ཞིག་ནང་ཐོན་པ་བརྗོད་ཡོད་འདུག། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ལག་ཐོགས་ཁ་པར་བེད་སྤྱོད་བྱེད་ཤུགས་ཆེ་ན། ཀླད་པའི་སྐྲན་ནད་རིགས་ཀྱི་ནང་ནས་དུག་ཤས་ཆེ་བའི་རིགས་དབྱིན་སྐད་ནང་གྷི་ལི་ཨོ་མ་ཞེས་པ་དེའི་ནད་ན་ཉེན་གྱི་རྒྱུ་རྐྱེན་ལ་འགྲོ་ཉེན་ཡོད་པ་ཞིབ་འཇུག་དེའི་ནང་ཐོན་པ་བརྗོད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གསར་འགྱུར་དང་གསར་འགྱུར་ཞིབ་ཕྲ་རྒྱུན་དུ་ནས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད།